འཛམ་གླིང་ས་ཕྱོགས་གོ་ས་ཞེས་པའི་རྒྱ་ཆེ་བའི་ད་ལྷན་རྒྱས་དང་ད་ག་ནང་བཞིན་གྱི་ཁྱེད་ཉིད་ནང་གི་བཙན་བྱོལ་བྱིས་པ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་ཁྱེད་རྣམས་ཚོ་གི་གྲོགས་པོ་བློ་བཟང་བཀྲ་ཤིས་ཟེར་ཡས། རྣམ་པ་ལྷན་ཚང་མ་ལ་སུད་སི་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས། ད་དེ་རིང་རྣམ་པ་ལྷན་རྒྱས་ཚོ་འདི་བཅར་བྱས་ནས་ཡུ་ཊུབ་འདི་ནང་ལོགས་ལ་ཨ་ནི་སྐད་ཆ་དེ་ཚོ་བྱེད་དང་ཨ་ནི་བརྙན་ཐུང་འདྲ་བོ་དེ་ཚོ་བྱེད་ལོས་ཡག་དེ་ཆ་ཤེས་ཀྱི་ཡོད། དེ་ནི་དེའི་ག་ལ་གང་ཚ་ཞིག་གི་ནང་ལོགས་ལ། ཡུ་ཊུབ་དེའི་ནང་ལོགས་ལ་མི་ཚེ་གི་གུང་ཚིགས་སྤྲོད་ཡ་དང་ཡང་ཅིག་ནས་དེ་གཞན་པ་དེ་འདྲའི་མང་པོ་ཅིག་གི་ཐོག་ནས་མཉམ་ཞུགས་འདྲ་བོ་དེ་འདྲའི་མང་པོ་ཅིག་བྱེད་ཐུབ་མ་སོང་། དེ་ནི་ད་དེ་རིང་ཅིག་བཅར་བྱས་ནས་ད་དེ་ངེད་ལ་ཁ་སང་གུང་ཚིགས་འདྲ་བོ་ལྟད་མོ་ཁ་ཤས་ཤིག་ཡར་མར་འགྲོ་ནས། བརྙན་ཐུང་བཟོ་ཡ་དང་འདྲ་ཅིག་གི་མི་ཚེ་གི་དུས་ཚོད་རག་མ་བྱུང་། དེ་ནས་ཡང་དུས་ཚོད་རྐང་བཙུགས་ནས་ཡང་རག་གི་འདུག་ལྟ་ནས་ཡང་ཅིག་བྱས་ན་ཅིག་འདྲི་ད་འགྲོ་གི་འདུག་ཡིན་པས་ནས་ཡང་ཅིག་ཆོས་གཅིག་ནས་ད་ང་ཚོ་རྣམ་ཚང་མས་མཁྱེན་གོ་རེད། དུས་ཚོད་ག་ལ་གང་ཚ་ཅིག་གི་ནང་ལོགས་ལ་ད་བོད་པ་ཚང་མ་ལ་ཅིག་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་མི་ཚང་མ་ལ་གི་ཅིག་སེམས་ཤུགས་འཕར་མ་བྱས་ནས་བོད་སྤྱི་པའི་དོན་དག་རྩ་དོན་གི་ཐོག་ལ་ཡང་ཕྱག་ལས་གནང་དང་གནང་བཞིན་པའི་གི་དུས་ཚོད། ད་ཞུ་49་གི་ནང་ལོགས་ལ་དུས་ཚོད་ཅིག་འཁེལ་བསྡད་ཡོད་དེ། ཡང་དེ་ནང་ལོགས་ལ་ཅིག་སོ་སོ་ཡང་མ་ཅིག་ཉིན་ཡང་གུང་ཚིགས་འདྲ་བོ་དེ་འདྲའི་འགྲོ་ཡ་དང་ཡང་ཅིག་ཁ་སང་ཉེ་ཆར་ཡིན་པས་ན་ཡང་ཅིག་ང་ཚོ་ལས་ཀའི་གི་ངོ་བོ་གི་ཐོག་ནས་ཡང་ཅིག་ག་རེ་ཞུ་དགོས་རེད། འགན་འཁུར་དེ་གས་ཡང་མར་ཁྲིད་ནས་ཡང་གུང་ཚིགས་འདྲ་བོ་འགྲོ་ཡ་འདྲ་བོ་དེ་འདྲའི་ཆགས་སྲིད། དེ་སྒང་ལ་ཡང་ཅིག་སོ་སོ་དགོངས་པ་འདྲ་བོ་ཞུ་ཡ་དེ་འདྲའི་བྱས་པ་ཡིན། དེ་ཡིན་ན་ཅིག་ད་ང་ཚོ་ཡང་མར་མོ་ཊ་ཆེན་པོ་འདྲ་བོ་དེ་འདྲ་བཏང་ཨ་ནི་འགན་འཁུར་དེ་ཚོ་ཁྲིད་འགྲོ་དགོས་དེ་ཡང་ཅིག་མ་འགྲོ་ཐབས་མེད་འདྲ་ཅིག་ཆགས་སོང་། འོ་འདི་གི་ད་དུས་ཚོད་དེ་གི་ནང་ལོགས་ལ་གཙོ་བོ་འདྲ་བོ་ཅིག་ཨ་ནི་ཨ་འདྲ་ཅིག་བརྙན་ཐུང་གི་ཅིག་ཆོ་ཡ་ལ་མི་ལ་འདྲ་མང་པོ་ཅིག་བཟོ་བསྡད་པ་ཡིན་པས་ན། དེ་ཅིག་འགན་མ་ཁུར་བའི་བཟོ་འདྲ་བོ་ཅིག་དང་ཨ་ནི་ཅིག་མཐོང་སྣང་ལེན་པས་ནས་ཅིག་ཡག་པོ་མི་འགྱོ་འདྲ་བོ་ཅིག་དེ་འདྲའི་གི་ཐོག་ནས་ཡིན་གཅིག་མིན་གཅིག་བརྙན་ཐུང་ཅིག་མང་པོ་ཅིག་བླུག་ཡ་གི་དེ་བྱས་མེད། ད་དེ་རིང་ད་ཞག་ཞུགས་ཀྱི་ཚ་བྱས་ནས་ཨ་ནི་ང་རང་ཚོ་དང་ད་ང་ཡིན་པས་ནས་གུང་ཚིགས་འདྲ་བོ་ཚ་ཨ་ནི་ཚུར་ལས་དེ་རིང་ཉི་མ་གཅིག་ལྷོད་ལྷོད་འདྲ་བོ་ཅིག་བྱུང་སོང་། དེ་གི་ཐོག་ནས་ད་ཁ་སང་གུང་ཚིགས་འགྲོ་རྒྱུ་འདྲ་བོ་དང་དེ་འདྲའི་བརྙན་ཐུང་ཅིག་ཚང་མ་ཕྱོགས་བསྡུས་འདྲ་བོ་ཅིག་བྱས་ནས་ཅིག་བླུག་དགོས་བསམ་སོང་། ང་ཚོ་ཧོ་ཊེལ་ལྟར་སླེབས་སོང་ཤག་ད་ཧོ་གོ་ཐང་སླེབས་པ་རེད་ལེ། དེ་ནས་ད་ཐོག་མ་ད་ལྟ་ང་ཚོ་ཡང་ཁ་སང་གོ་ཡ་ལ་ཡང་མཁས་པའི་དབང་པོ་ས་རཱ་ཐེག་པ་ཆེན་པོའི་གླིང་གི་དགེ་བཤེས་མཁས་པའི་དབང་པོ་ད་དགེ་བཤེས་དགེ་བ་ཆེན་མཆོག་དགོངས་པ་རྫོགས་པའི་གི་ཡིད་སྐྱོ་གནས་ཚུལ་ཅིག་སྤྱི་ཚོགས་དྲ་ལམ་ནང་ལ་དུས་སུ་ཁྱབ་བསྡད་ཀྱི་ཡོད་རེད། སོ་སོ་རང་ཉིད་འདྲ་བོ་ཡིན་པས་ནས་དེ་འདྲའི་སྐུ་ཡོན་དེ་ཙམ་པ་ལ་ཨ་ནི་དངོས་གནས་མིན་པ་ཡིན་རོགས་བྱས་ན་བསམ་རྒྱུ་གི་དངོས་གནས་ཚོར་བ་དེ་ཤུགས་ཆེན་པོ་སླེབས་བྱུང་། ད་རྒན་ཁོ་རང་འདྲ་བོ་ཡིན་ན་དཔེ་དངོས་གནས་དྲང་གནས་ཀྱི་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་ཅིག་དང་ཨ་ནི་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པས་ནས་ཅིག་ག་རེ་ཞུ་དགོས་རེད། མི་ལ་ག་རེ་ཞུ་མི་གི་གདོང་པ་ལ་ལྟ་བྱས་ནས་སྐད་ཆ་གང་ཡག་ཡག་བཤད་ནས་ཅིག་ཁེ་ཕན་འདྲ་བོ་དེ་འདྲ་ཆེན་པོ་ལེན་ནས་འགྲོ་དེ་ཉིད་ཀྱི་ཨ་འདྲས་མེད་པ་བྱས་ནས་མཁས་པའི་དབང་པོ་ཡིན་པའི་སྒང་ལ་ཨ་ནི་ཅིག་འགྲིག་པ་དང་མ་འགྲིག་པ་ག་རེ་བྱུང་བ་ཡིན་པས་ནས་མི་ཆེ་ཆུང་ག་འདྲ་ཞིག་ཐུག་པ་ཡིན་པས་ནས་དེ་གས་དེ་ལ་ཡ་ག་རེ་ཁ་ཐུག་གང་ཡིན་པ་དེ་ཅིག་ངོ་དགའ་དཔེ་ལས་མེད་པའི་སྒང་ནས་ཨ་འདྲས་ཀྱི་འགྲོ་བདེན་པའི་གི་མཁས་པའི་དབང་པོ་ཅིག་དང་ཨ་ནི་དངོས་གནས་དྲང་གནས་ཀྱི་ཁ་ཤུ་གི་འབྲེལ་ཡས་ཀྱི་དེ་འདྲ་མི་མང་པོ་ཅིག་གི་བརྒྱུད་ནས་དང་སོ་སོ་རང་ཉིད་དང་ཁ་ཐུག་དེ་འདྲའི་འབྲེལ་བ་མེད་པ་ཡིན་པའི་ནས་ལས་ཨ་འདྲས་ཀྱི་འབྲེལ་བ་མང་པོ་ཅིག་གི་བརྒྱུད་ནས་གོ་ཡ་ལ་ཡ་ཨ་ནི་ཅིག་དངོས་གནས་ཀྱི་ད་རང་ཤུགས་ཚད་ལྡན་ཅིག་ཨ་ནི་དགེ་ལུགས་དེ་འདྲའི་ཚད་ལྡན་དེ་དངོས་གནས་དྲང་གནས་ཀྱི་དེ་འདྲ་ཡིན་པའི་གི་མི་མང་པོ་ཅིག་གིས་དེ་འདྲའི་གསུངས་བསྡད་ཀྱི་ཡོད་རེད། ད་མཁས་པའི་དབང་པོ་ད་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པའི་རྒྱ་གར་གྱི་པཎ་གྲུབ་མཉམ་དུ་ལ་ཡང་འབྲེལ་གཏུག་བྱེད་ཐུབ་མཁན་གྱི་དེ་འདྲའི་མཁས་པ་ཅིག་རེད་བསམ་རྒྱུ་གི་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དུས་སུ་ཡོངས་གྲགས་ཀྱི་མི་ཚང་མ་ལོག་གིས་ཁས་ལེན་བྱེད་དགོས་རེད། ད་དེ་འདྲའི་ཅིག་ད་ལྟ་དགོངས་པ་རྫོགས་པའི་གི་གནས་ཚུལ་གོ་ཡོང་དུས་དངོས་གནས་ཀྱི་སེམས་ཕངས་པོ་ཅིག་དང་ད་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ཡིན་པས་ནས་མི་མང་པོ་ཞེ་པོ་ཅིག་གིས་དེ་ལ་ཡང་མྱ་ངན་གུས་འདུད་ཞུ་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་བྱས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ནས་སོ་སོ་རང་ཉིད་ཡིན་པས་ནས་ད་ཡུ་ཊུབ་དེའི་བརྒྱུད་ནས་ཨ་ནི་རྒན་ལགས་ཁོ་རང་ཨ་ནི་དགོངས་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་ལ་ཡང་མྱ་ངན་ཞུ་ཡ་དང་ཨ་ནི་རྒན་ལགས་ཁོ་རང་གིས་ད་ཐུགས་ཀྱི་དགོངས་པ་ག་རེ་ཡིན་པས་ནས་དེ་གས་དེ་ཨ་ནི་དགེ་སྨོན་ཡིད་བསམ་དང་འགྲུབ་པའི་གི་སྨོན་འདུན་ཞུ་ཡ་དང་དེ་འདྲ་ཞུ་ཡ་ཡིན། དེ་ནས་ད་དེ་རེད། ཚུར་སླེབས་བྱས་ནས་ནང་ལ་སླེབས་བྱས་ནས་བསྡད། ཁ་སང་དེ་ངེད་ལ་ང་རང་དེ་ཨི་ཊ་ལི་ད་ལྟ་གེ་ནོ་ཝ་ཟེར་དེ་ལ་ཡ་ཀུང་སི་ཉི་མ་ཁ་ཤས་ཕྱིན་པས། ད་དེ་གི་ནང་ལོགས་ལ་དངོས་གནས་ས་ཆ་ཡག་པོ་དང་ཨ་ནི་ཡར་མར་འཆམ་འཆམ་འགྲོ་ས་དང་། དེ་དཔེ་ས་ཆ་སྐྱིད་པོ་དེ་འདྲ་འདུག་ད་དེ་འདྲའི་ལ་སླེབས་བྱས་ནས་སོ་སོ་བཟའ་ཟླ་དང་མཉམ་དུ་གུང་སེང་དཔེ་སྐྱིད་པོ་བྱུང་སོང་། ང་ཚོ་དེ་ཨི་ཊ་ལི་གི་མཚོ་གླིང་ཅིག་སྒང་སླེབས་བསྡད་ཡོད། གེ་ནོ་ཝ་གི་མཚོ་གླིང་དེ་སྒང་ལ་ཆེ་ལྟད་མོ་ཡག་པོ་ཞིག་འདུག་ད་དེ་ནི་གྲུ་གཟིངས་སྒང་ལ་འདུག་གྲུ་གཟིངས་ནང་ལོགས་ནས་པ། སི་ཡང་ཚི་ཆེན་པོ་ཅིག་འདུག་དེ་ནང་། ཨོ་ཆེན་པོ་ཞིག་སོང་ཤག་ཝའོ། ཐོག་ཁ་ཐོག་ཁ། ཐོག་ཁ་ཐོག་ཁ་ཆེ། འདི་ཐོག་ཆེ་ད། འདི་ཚོ་གང་ལ། ནང་ན་གྲུ་གཟིངས་ཆེན་པོ་ཞིག་གང་ཡིན་ཏེ། ཤིག་གི་གྲུ་གཟིངས་ཤིག་དཔེ་སྙིང་རྗེ་པོ་ཞིག་དེ་ནི་མེ་འདྲ་བོ་དེ་ཚིག་ཤ། རུམ་དུ་བོ་འདྲ་ཞིག་འདུག་ད། 214། 208། 208། 200། ད་ནང་འབྱོར་འབྱོར་སོང་། ད་འབྱོར་སོང་ཞིག་ཝའོ། ནང་ནས་ཞུ་ད། དེ་འདྲ་གོ་འདུག་ལེ། ད་ཧོ་གོ་ཉག་བ་ཅི་ལས་སོ་ལས་དེ། ད་ཧོ་གོ་ཐག་ལི་པ་རེད་ལས། ད་དེ་ཡོད་ང་སྟེ། བེག་ཚང་མ་ཁོ་ར་ཁྱེར་མ་འགྲོ་གོང་གི་བྱུང་། Solo che qui non so se è aperto l'ingresso. ད་གིན་ཅི་སྐར་མ་20་ལངས་ག་ལ། ད་ལྟ་དེ། ང་ཚོ་སུ་འགྲོ་བ་འགྲོ་བྱས་ནས་ནི་ད་ལྟ་ཁ་སང་གུང་སེང་གྲུབ་པའི་རིགས་དང་དེ་ངེད་ཀྱི་ཉེ་དུས་དེ་འདྲའི་ནང་ལ་མི་མང་པོ་ཅིག་གིས་མཉམ་ཞུགས་བྱས་ཡ་ད་དེ་ལ་ཡ་ཨ་ནི། དོ་ཁུར་དང་དེ་འདྲའི་མང་པོ་ཞིག་གནང་བཞག་འདུག་དེ་གའི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་ཨ་ནི་རྣམ་པ་ཚོ་ཡིན་པས་ནས་སྙིང་བསྡུས་ཏེ་གང་ཐུབ་ཐུབ་ཀྱིས་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་ཡ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་མུ་མཐུད་ནས་སྙིང་བསྡུས་གང་མང་མང་བླུག་ཡ་དང་ཨ་ནི་ཡང་མང་ཡང་ཅིག་ གནས་ཚུལ་གསར་པ་དང་ཨ་ནི་ཡ་མཚན་ཆེ་གི་གནས་ཚུལ་འདྲ་བོ་དང་ད་གནས་ཚུལ་ནང་ལོགས་ཀྱི་ཡང་ཅིག་གནས་སྟངས་དང་ཅིག་ང་ཚོ་བོད་པའི་གི་རིག་གཞུང་དང་ཡང་ཕྱི་ལོགས་ཀྱི་རིག་གཞུང་དེ་འདྲའི་མ་འདྲ་བ་དང་ད་དེ་འདྲའི་གི་གནས་སྟངས་ག་རེ་ཡོད་པ་ཡིན་པའི་ནས་རེད། རྣམ་པ་ཚོ་ན་ནམ་རྒྱུན་ནས་ངའི་བརྙན་ཐུང་ལ་ཡ་དགའ་མོ་བྱེད་མཁན་མི་མང་པོ་འདུག་ཨ་ནི་ཡང་མ་འདྲའི་འགྲོ་དུས་ལ་ཕེབས་པ་འགྲོ་བ་དེ་འདྲའི་ཐུགས་རྗེ་ཆེ་དེ་བརྙན་ཐུང་ལྟ་གི་ཡོད་ཡག་པོ་འདུག་ལབ་མཁན་མང་པོ་འདུག་ཨ་ནི་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཞུ་གི་ཡོད། ལྷན་རྒྱས་ཚང་མ་ལ་བཟང་སྤྱོད་སྤྲོ་པོ་ཡོད་པའི་སྨོན་འདུན་ཞུ། བཀའ་དྲིན་ཆེ།